ལགས་སོ། རྣམ་པ་ལྷན་ཚང་མ་ལ་བོད་ཀྱི་ཀུ་ཤུ་ཞེས་པའི་ཀུ་ཤུ་ཁ་པར་རྒྱུན་ཤེས་ལེ་ཚན་ཐད་ནས་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་ཨ་ནི་རྒྱ་གར་དི་ཝ་ལི་དང་སྟབས་བསྟུན་ཀུ་ཤུ་བཟོ་ཚོང་ཁང་གི་ཆག་ཡང་ཚོང་འགྲེམས་ཡོད། དེ་ཡང་ཁ་པར་དང་གློག་ཀླད་ཨའི་པེཌ་ནི་ནར་ཇུ་ལ་སོགས་པའི་ཀུ་ཤུ་ཐོན་རྫས་མང་པོ་ཟིག་ལ་ནི་ཆག་ཡང་ཡོད། ཆག་ཡང་ཚོང་འགྲེམས་འགོ་འཛིན་འདུག་དེ་ཡང་ང་ཚོ་དངུལ་ཁང་གང་དང་གང་བརྒྱུད་ནས་ཨ་ནི་ཆག་ཡང་སོ་སོས་ཉོ་ཐུབ་ཀྱི་ཡོད། དེ་སྐོར་ངོ་སྤྲོད་ཅིག་ཞུ་རྒྱུ་ཡིན་པས་རྣམ་པ་ཚོ་ཚང་མ་ཐུགས་རྒྱུས་ཡོད་རེ་བ་ཡོད། སྤྱིར་བཏང་གི་རྒྱ་གར་དི་ཝ་ལི་རྣམ་པ་ཚོ་ཚང་མ་མཁྱེན་དང་མཁྱེན་བཞིན་པ་རེད། གང་ཞིག་ད་ཀུ་ཤུ་བཟོ་ཚོང་ཁང་ལ་ད་དང་པོ་ནས་ཨ་ནི་དི་ཝ་ལི་ཤར་ཚར་འདུག་རེད་བ། ཨ་ལས་རྩེད་མོ་འདི་དེ་ནས་དེ་ཡང་སྤྱིར་བཏང་གི་ད་ལྟ་ང་ཚོ་གློག་ཀླད་ནང་ལྟ་ན་འགྲིག་རེད། ཡང་ན་ཨ་ནི་སོ་སོ་ཁ་པར་ནང་ལྟ་ན་འགྲིག་རེད་ཡོད། རྣམ་པ་ཚོ་གང་སྟབས་བདེ་དེ་ག་རང་ཨ་ནི་སོ་སོ་དེ་བྱས་ན་འགྲིག་རེད། ཨ་ནི་ད་གློག་ཀླད་ནང་ལྟ་ཡིན་ན་ང་ཚོ་ད་ལྟ་གུ་གལ་དེ་ག་རང་འདི་ནང་ནས་ལྟ་བྱས་ན་འགྲིག་གི་རེད། ཡང་ཀུ་ཤུ་ད་ལྟ་ཁ་པར་དེ་ཚོ་ནང་ལྟ་ཡིན་ན་ཀུ་ཤུ་ཁ་པར་ད་ལྟ་ས་ཕར་རང་ཡོད། སྦྱོང་བཤེར་དེ་ག་རང་འདི་ནང་ནས་ལྟ་ན་འགྲིག་གི་རེད། སོ་སོ་གང་སྟབས་བདེ་དེ་བྱས་ན་འགྲིག་གི་རེད་ཡ། དེ་ནས་ང་ཚོ་དང་པོ་འཚོལ་བཤེར་ནང་ལ་ག་འགྲོ་ནས་ཨེ་པལ། འཚོལ་བཤེར་ནང་ལ་ཡོད། apple.com དེ་ག་རང་འདི་རྒྱབ་དགོས་རེད། ཨ་ནི་ཨིན་ཊར་ནེ་ཊི་ནང་ནས་ཤར་ཡོང་གི་རེད། དེ་ན་འདི་ག་ལོ་ད་ལྟ་ཁ་པར་ནང་ཡིན་ན་རེད། གློག་ཀླད་ནང་ན་གང་ཡིན་ན་རྣམ་པ་སོ་སོ་སོ་རྒྱལ་ཁབ་དེ་འདེམས་སུ་ཤར་ཡོང་གི། ད་ལྟ་ང་ཚོ་རྒྱ་གར་དེ་ག་རང་འདི་ཤར་གི་འདུག་འདི་ཟུར་ལ་དེ་ཨ་ནི་ཀོན་ཊི་ནིའུ་ལབ་ཡ་ཅིག་འདུག་དེ་ལ་དུས་སུ་ན་འཇག་ར། དེ་ན་ཇི་ལྟར་དེ་འདྲ་ཟིག་ཤར་ཡོང་གི་འདུག་དེ་ལ་ག་རེ་ནི་ང་ཚོ་ད་ལྟ་དེ་ཤོབ་ལབ་དུས་ཚོང་ཁང་དེ་ལ་དེ་ན་ཡིན་ན་ནི་འདི་ནང་ལ་ད་ལྟ་ཚང་མ་ཤར་ཡོང་གི་རེད་ཡ། ད་འདི་དེ་ཚང་མ་ལ་ནི་སོ་སོ་སྤྱིར་བཏང་གི་ཨ་ནི་ཀུ་ཤུ་གི་ཐོན་རྫས་དེ་ཚོ་ར། དེ་ན་ནས་ད་ནང་ང་ཚོ་ད་ཅིག་འདི་ཡོད་ལ་དེ་སྒོར་མོ་གཅིག་སྒྲིལ་ཟེར་ཨ་ནི་ཕྱིར་ལོག་ཡ་དང་། སྤྱིར་བཏང་གི་དངུལ་ཁང་ད་ལྟ་དེ་ཨ་མེ་རི་ཀན་ཨེགས་པི་རེ་སི་དང་ཨེག་སིས་བེང་དེ་ནས་ཨའི་སི་ཨའི་སི་བེང་དེ་ཚོ་བརྒྱུད་ནས་ཉོ་བ་ཡིན་ན་སྒོར་མོ་གཅིག་སྒྲིལ་ཟེར་ཨ་ནི་ཕྱིར་ལོག་པ་དང་། དེ་བཞིན་དུ་ང་ཚོ་ཟླ་བ་ཟླ་བ་བཅས་ཉོ་རྒྱུ་ཡིན་ན་ཡང་ནི་ད་ང་ཚོ་ཁྲལ་མི་དགོས་པ་ཡོད། དེ་ནི་ང་ནི་ཉོ་ཐུབ་ཀྱི་རེད། དེ་ཡང་ང་ཚོ་ག་རེ་ག་རེ་འདུག་ལབ་དེ་ག་རང་ད་ལྟ་འདི་ལ་འདུག་འདི་ལ་དེས་ན་འདི་ནང་ལ་འགྲོ་ཡིན་ན་འདི་ནི་དངུལ་ཁང་གང་དང་གང་ནས་ཉོ་ཐུབ་ཀྱི་འདུག་ལ། དངུལ་ཁང་འདི་ཚོ་གསུམ་ནང་ནས་བརྒྱུད་ནས་ཨ་ནི་ཉོ་ན་ད་ལྟ་ཡི་ཆག་ཡང་འདི་རག་གི་འདུག་ཡ། དཔེར་ན་ད་ལྟ་ཨ་མེ་རི་ཀན་ཨེགས་པི་རེ་སི། ཨེག་སིས་བེང་དང་དེ་ནི་ག་རེ་ཨའི་སི་ཨའི་སི་བེང་ཡོད། དེ་ཚང་མ་འདི་གསུམ་ནས་ཉོ་ཡིན་ན་ནི་ད་ལྟ་དེའི་ཆག་ཡང་དང་ང་ཚོས་དེ་བེད་སྤྱོད་བཏང་ཐུབ་ཀྱི་འདུག་ཡ། དེ་ཡང་འདི་ད་ཁ་པར་དང་གློག་ཀླད་དང་ཨའི་པེཌ་དང་མང་པོ་ཞིག་འདུག་ཆུ་ཚོད་ཚང་མ་ལ་འདུག་དེ་ནང་ནས་ང་ཚོ་དང་པོ་ཁ་པར་ཡང་གང་གང་ལ་འདུག་ལབ་ན་དེ་ལ་ད་ཡིན་ན་འདིའི་ཟུར་གྱི་འདི་ལ་འགྲོ་ད་ཡ། དཔེར་ན་དེ་བཞིན་དུ་འདི་ལ་ཡང་ཁ་པར་ཡང་སྣ་ཁ་མང་པོ་ཞིག་འདུག་ད་འདི་དང་པོ་འདི་ད་ལྟ་ཁ་པར་ཡིན་ན་འདི་ཨའི་ཕོན་ཨེས་ཨི་ལབ་ན་འདི་ལ་སྒོར་མོ་2000་ཙམ་ཡོད། སྒོར་མོ་2000་ཙམ་ཆག་ཡང་འདུག་དེ་ག་ལབ་ན་ད་སྤྱིར་བཏང་གི་ང་ཚོ་ཨེམ་ཨར་པི་སྤྱིར་བཏང་གི་ཨ་ནི་ཁོ་གོང་ཚད་ག་ཚོད་ན་དེ་ལས་ག་རེ་སྒོར་མོ་2000་ཙམ་བཅག་ནས་ང་ཚོ་ལ་བཙོང་དགོས་རེད་ཡ། དེ་བཞིན་དུ་ཨ་ནི་དེ་14་དེ་ཚོ་14་པ་ལ་ས་སྒོར་མོ་3000་དང་ཨ་ནི་15་དང་15་པ་ལ་ས་སྒོར་མོ་4000། ཨ་ནི་16་དང་16་པ་ལ་ས་ལ་ནི་5000། 16་པྲོ་དང་16་པྲོ་མེག་སི་ལ་ཡང་5000་ཡ། དེ་ཚོ་ཚང་མ་ལ་ག་རེ་སྒོར་མོ་5000་5000་ང་ཚོས་ཕྱིར་ལོག་ཡོད། ད་གང་ལྟར་ཚོ་སྤྱིར་བཏང་གི་ཁོ་རང་གི་གོང་ཚད་ལས་ཨ་ནི་ག་རེ་སྒོར་མོ་5000་ཙམ་བཅག་ནས་མར་བཙོང་ཡོང་བ་རེད། དེ་བཞིན་དུ་ང་ཚོ་ཡང་ཟླ་བ་ཟླ་ལ་སྤྲད་དེ་ནས་ཉོ་ཡིན་ན་ཟླ་བ་12་ཙམ་ལ་ནི་སྐྱེད་ཀ་ག་ལེ་ཁྲལ་དེ་འདྲ་སྤྲད་དགོས་ཀྱི་ཡོད་མ་རེད་ཡ། དེ་བཞིན་དུ་ད་ལྟ་ང་ཚོ་གློག་ཀླད་ལ་འགྲོ་ཡིན་ན་འདི་ལ་ཡིན་ན་ཡང་ད་གློག་ཀླད་ལ་ད་ག་རང་གཅིག་པ་གཅིག་རྐྱང་རེད་ཡ། ཨ་ནི་མེག་བུག་ཨེར་ད་ལྟ་འདི་ལ་ཨིན་ཆི་13་དང་15་གཉིས་ལ་སྒོར་མོ་ད་ལྟ་ག་རེ་གཅིག་ཁྲི་ཟིག་རེད་དོ། དེ་བཞིན་དུ་ཨ་ནི་ང་ཚོ་ད་ལྟ་འདི་མེག་བུག་ཨེར་ཨེམ་2་འདི་ལ་ག་རེ་ཨ་ནི་ཨིན་ཆི་13་འདི་ལ་སྒོར་མོ་8000། དེ་བཞིན་དུ་ཡང་དེའི་དེ་མེག་བུག་པྲོ་འདི་ལ་སྒོར་མོ་1000། ད་མེག་བུག་འདི་ཚོ་ཚང་མ་ལ་དེ་རྣམ་པ་ཚོ་སོ་སོ་འདི་ནས་ལྟ་ད་ཡ། དེ་ཚང་མ་ལ་སྒོར་མོ་4000་1000་དེ་འདྲ་ཕྱིར་ལོག་གི་འདུག་དེ་མཚུངས་ད་ལྟ་ང་ཚོ་ཨའི་པེཌ་ལ་ལྟོས་ཡིན་ན་ཨའི་པེཌ་ལ་ཡང་དེ་ཨའི་པེཌ་པྲོ་11་ཡོད། ཨ་ནི་13་ད་ལྟ་ཨིན་ཆི་11་དང་13་གཉིས་ལ་སྒོར་མོ་6000་དང་ཨ་ནི་ཨེར་11་འདི་ལ་ཨ་ནི་ཨའི་པེཌ་ཨེར་ལ་སྒོར་མོ་4000། ཨ་ནི་ཨའི་པེཌ་གཅིག་པོ་ད་ལྟ་2500། ཨའི་པེཌ་མི་ནི་ལ་3000་ཡོད། ནི་གཅིག་པ་གཅིག་རྐྱང་རེད། དེ་བཞིན་དུ་ད་ལྟ་ང་ཚོ་ད་ལག་དེབ་ཆུ་ཚོད་འདི་ན་དེ་ག་རང་རེད་ཡ། ལག་དེབ་ཆུ་ཚོད་ལ་འདི་Apple Watch Ultra་2་ལ་ད་ལྟ་སྒོར་མོ་6000་དང་། Apple Watch Series ད་ལྟ་10་པ་ཐོན་གསར་བ་དེ་ལ་4000་ཡོད། ནི་Apple Watch དེ་ལ་SE གཉིས་པ་དེ་ལ་ག་རེ་སྒོར་མོ་2000་ཡོད། དེ་བཞིན་དུ་ད་ནི་ཧོམ་པོཌ་དང་དེ་ནི་ཨེར་པོཌ། ཨེར་པོཌ་ཟེར་ན་འདི་ལ་ཡང་ད་ནི་ཨེར་པོཌ་པྲོ་ལ་སྒོར་མོ་2000་དང་། ཨེར་པོཌ་བཞི་པ་ད་ལྟ་གསར་བ་ཡོང་རྒྱུ་དང་འདི་ལ་1500་དང་བཞི་པ་ནི་ད་ལྟ་འདི་ཕྱི་ལོགས་ཨ་ནི་ཅོང་སྒྲ་དེ་ཚོ་ཕྱི་ལོགས་ཀྱི་སྒྲ་སྐད་ཅོར་ཨ་ནི་བཀག་བྱེད་དེ་ལ་སྒོར་མོ་1500་ཡོད། དེ་བཞིན་དུ་ཨེར་པོཌ་འདི་མེག་སི་ལ་སྒོར་མོ་4000་རེད་ད། འདི་ཚོ་ཡིན་ན་ཨ་ནི་ཟླ་བ་6་ལ་ག་རེ་ད་ནི་ང་ཚོ་སྐྱེད་ཀ་ལབ་ན་རེད། ཁྲལ་འདི་སྤྲད་མི་ཨ་ནི་སྤྲད་མི་དགོས། ཨ་ནི་འདི་ནི་རྣམ་པ་འདི་ཚོ་ད་ལྟ་གསལ་བཤད་བྱེད་ག་ལབ་ན་ང་འདི་འོག་ལ་ཡོད། ཨ་ནི་ལྟ་ས་ཟེར་ག་ལབ་ན་འདི་ལ་ཨ་ནི་ད་ལྟ་ང་ཚོ་ཀུ་ཤུ་རང་གི་ད་ལྟ་གཞི་མཛོད་ཡོད། ད་ལྟ་Apple Music ཡོད། Music འདི་ཡིན་ན་ད་ལྟ་ཟླ་བ་གསུམ་ལ་རིན་མེད་དང་དེ་བཞིན་དུ་དེ་ཊི་ཝི་དེ་ཚོ་ཡོད། ནི་Apple TV འདི་ནི་ཟླ་བ་གསུམ་ལ་དེ་འདྲ་ཟེར་རེད། ད་དེ་ཡང་ག་ལབ་ན་སྤྱིར་བཏང་གི་ད་ལྟ་ནི་རྣམ་པ་སོ་སོ་སོ་བེད་སྤྱོད་བཏང་གི་ཡོད་མེད་རེད་ཡ། རྒྱུན་ལྡན་ནས་ང་ཚོ་ཉོ་དགོས་ཀྱི་རེད། དེ་ནི་ད་ལྟ་འདིའི་རྒྱུ་ཡིན་ན་ང་ཚོ་ཟླ་བ་གསུམ་གསུམ་ལ་ཡང་རིན་མེད་དུ་རིན་མེད་ལ་རག་གི་འདུག་དེ་ཡང་ག་རེ་ཨ་ནི་སྤྱིར་བཏང་གི་ད་དེ་ཚོ་ཡང་འདྲ་གི་མི་འདུག་ཚང་མ་ལ་ད་ལྟ་གློག་ཀླད་དང་དེ་ཚོ་ཡིན་ན་ཡང་སོ་སོ་འོག་ལ་ལྟ་ད་ཡ། ཚང་མ་ཡི་འོག་ལ་ཡོད་རེད། འདི་ཚོ་ཡིན་ན་ག་རེ། ཁ་ཤས་ལ་ཡོད་མེད་དང་ཁ་ཤས་ལ་ཡང་ད་དེ་འདྲའི་ག་རེ་ཚང་མ་འདྲ་གི་མི་འདུག་ཡ། ཨ་ནི་དེ་བཞིན་དུ་ད་འདི་ཀུ་ཤུ་སོང་ངི་འདི་ཅ་ལག་ཚོ་ཚང་མ་འདི་ནང་ནས་སོ་སོ་ག་ག་དགོས་ཀྱི་ཡོད་མེད་ད་རྒྱུན་ལྡན་འདི་ནང་ནས་ལྟ་བྱས་ན་འགྲིག་ཡོད་རེད་ཡ། འདི་བྱས་ཏེ་གོང་ཚད་དང་ཨ་ནི་ཁོ་ཁྱད་ཆོས་ག་རེ་ཡིན་མིན་ཚང་མ་འདི་ནང་ལ། འདི་ཚོ་ནང་ལ་ཚང་མ་འདི་ལ་ཚང་མ་མར་ཤར་ཡོང་གི་རེད་ཡ། སོ་སོ་འདི་ཚོ་ནས་ཉོ་ཡ་ན་ག་འདྲ་བྱས་ན། འདི་ནང་ལ་ཚང་མ་སྤྱིར་བཏང་གི་འདི་ནང་ནས་ཤར་ཡོང་གི་རེད། ནས་གཞན་ཡང་ད་ལྟ་ང་ཚོ་ད་རྒྱ་གར་ནང་ལོགས་ནས་ཨ་མ་ཛོན་དང་ཕི་ལིབ་ཀར་དེ་ཚོ་ལ་ཡང་ག་རེ་སོ་སོ་མ་འདྲ་བའི་ད་ལྟ་ཡང་རིན་གོང་དེ་ཚོ་ཡོད་རེད་ཡ། དེ་ཚོ་ནང་ནས་ཡང་ལྟ་བྱས་ན་འགྲིག་ཡོད་རེད། ད་ལྟ་དེ་ཚོ་ནང་ལ་ད་ལྟ་ང་ཚོ་དེ་ཆག་ཡང་དེ་ཡང་ཆག་ཡང་དེ་ཡོད་མ་རེད་ཡང་ཡ། ག་དྲི་ང་སོ་སོ་ནི་ད་ལྟ་ཆག་ཡང་འདིའི་ཚོང་འབྲེལ་འདི་བེད་སྤྱོད་བྱེད་བསམ་གྱི་ཡོད་ན་ནི་ཀུ་ཤུ་བཟོ་ཚོང་རང་གི་ད་ལྟ་Apple Store ཡ། དེ་ནང་ནས་ཉོ་དགོས་ཀྱི་ཡོད་རེད། ལགས་སོ། རྣམ་པ་ལྷན་ཚང་མ་ཐུགས་རྗེ་ཆེ། དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ང་སླར་ཡང་ང་ཚོ་ལེ་ཚན་གསར་པ་ཞིག་དང་མཇལ་ཡོད་རེ་བ་དང་སྨོན་ལམ་ཡོད།